ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཕྱི་ལོ་2021ལོ་ཡི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུ་དེ་ཕྱི་ཟླ་དང་པོའི་ཚེས་3དང་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་བཞི་པའི་ཚེས་11ཉིན་མོ་གནང་གཏན་འཁེལ་ཡོད་རེད། ཐེངས་འདིའི་འོས་བསྡུའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཙམ་མ་ཟད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམས་ཡང་འོས་བསྡུ་གནང་གི་ཡོད་རེད། རྣམ་པ་ཚོའི་ངོས་ནས་ད་སོ་སོའི་སྤྱི་འཐུས་ཀྱི་འོས་ཤོག་དེ་སུ་ལ་འཕང་དགོས་པ་དང་། སྤྱི་འཐུས་ཀྱི་འོས་འགན་གཙོ་བོ་ག་རེ་ཡིན་མིན་སྐོར་ལ་ཡང་དགོངས་པ་བཞེས་བྱུང་སོང་བས། སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི། ད་ཞེ་ས་མ་ཞུས་ན་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་ལྟ་དབུ་མའི་ལམ་གྱི་འདི་བྱས་འདི་ལ་ཨ་ནི་རྒྱབ་སྐྱོར་བྱས་ད་སྤྱི་འཐུས་རྣམ་པ་ཚོ་གི་འདི་ལ་ཨ་ནི་ལས་འགན་གཙོ་བོ་བསམ་དགོས་སྤྱི་འཐུས། ད་ལས་འགན་གཙོ་བོ་དེ་སྤྱིར་བཏང་མི་མང་ཚང་མ་ལ་ད་ཅིག་ཕན་ཐོགས་ཡ་འདྲ་བོ་ཞིག་དང་ལམ་སྟོན་འདི་བཏང་ན་ཡག་པོ་འདུག་བ། འོ་དེ། སྤྱི་འཐུས་ཀྱི་ལས་འགན་གཙོ་བོ་ད་གའི་མི་མང་གི་བདེ་སྡུག་སེལ་ཡ་དང་གཅིག་བོད་རྒྱ་འབྲེལ་མོལ་སྐད་ཆ་བཤད་ཡ་དང་དཔེ་མ་སྲིད་གལ་ཆེ་བ་ད་ག་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་ཡ་དེ་ད་རྡོག་རྡོག་ཏིག་ཏིག་འདི་རེད། ད་དང་པོ་དེ་ང་རང་ཚོའི་བོད་པའི་ནང་ལོགས་ལ་ཡ་ནི་འཆམ་མཐུན་བྱེད་ཡ་འདྲ་བོ་དང་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། དཔེར་ན་ཆ་བཞག་ན་ད་ཟླ་ཉིན་རེ་བ་ཉི་མ་རེ་ཡིན་ན་ད་སྤྱི་འཐུས་དང་སྲིད་སྐྱོང་ག་རེ་ཡིན་ནའི་ཕར་ཚུར་ཆོལ་ཁ་ཆོས་ལུགས་མང་པོ་སླེབས་ས་དབྱེ་བ་འདྲ་བོ་བྱས་ད་ཕར་ཚུར་མ་དགའ་འདྲ་བོ་བྱ་ཡ་འདྲ་བོ་དང་བོད་པ་ནང་ལོགས་ལ་ཕྱོགས་ཞེན་དབྱེ་བ་བྱས་འདྲ་བོ་དང་འོ་དེ་ད་ལོ་སྤྱི་འཐུས་ཀྱིས་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡང་སྲིད་སྐྱོང་ཞིག་སླེབས་པ་ན་འདི་གི་བཀའ་ཤག་བདམས་དུས་ག་ནས་འགའ་ཤས་ཀྱིས་མི་ཡག་པོ་དེ་འདྲ་མ་བདམས་པ་བྱས་ཡར་བཏང་དེ་འདྲ་བྱེད་མཁན་འདྲ་བོ་དེ་འདྲ་ངས་དེ་འདྲ་མཐོང་གི་འདུག་དེ་ཡིན་དུས་ག་ནས་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་རེད་ཤག་སྲིད་སྐྱོང་ལ་ནས། ད་བོད་མི་མང་སྤྱི་འཐུས་ཅིག་ཡིན་པར་བྱས་ན་ད་ལས་འགན་གཙོ་བོ་ཟེར་བ་དེ་ད་ལྟ་ཐོག་མ་དེ་ག་རེ་ད་གོང་ས་མཆོག་གི་བཀའ་བཞིན་སྒྲུབ་དགོས་བྱེད་ར་མཉམ་དུ་ད་མི་མང་དང་གཞུང་བར་གྱི་ད་ག་ལབ་དགོས་རེད། འབྲེལ་བ་ཅིག་ཡོད་ར། འབྲེལ་བ་དེ་ཕར་མཐུད་ཡས་དེ་འོ་འདི་ལས་འགན་གཙོ་བོ་ཅིག་མཐོང་གི་འདུག་ངས། རྩ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ཡི་དོན་ཚན་36པའི་ནང་དུ་ཁྲིམས་ལུགས་བཟོ་འགོད་དང་གཏན་འབེབས་བྱ་རྒྱུའི་དབང་ཆ་ཡོངས་རྫོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་དང་། ཁྲིམས་ལུགས་དེ་དག་ཁྲིམས་སུ་བཅའ་བ་ལ་སྲིད་སྐྱོང་གི་ཆོག་མཆན་མིང་རྟགས་འགོད་དགོས་ཞེས་འཁོད་ཡོད་པ་མ་ཟད། བཅའ་ཁྲིམས་དོན་ཚན་29པའི་ནང་གསེས་དང་པོའི་ནང་དུ་བཀའ་ཤག་གི་འགན་འཁུར་ནི་སྲིད་སྐྱོང་དང་བཀའ་བློན་ཚང་མ་མཉམ་འདུས་ཀྱི་འགན་འཁུར་ཡིན་པ་དང་། བཀའ་ཤག་གིས་རྒྱུན་དུ་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་དྲི་བར་ལན་འདེབས་བྱེད་དགོས་ཞེས་སོགས་འཁོད་ཡོད་པ་རེད། ང་ཚོ་ཐོག་མ་བཅའ་ཁྲིམས་གཏན་འབེབས་གནང་ཡ་འདི་སྤྱི་ལོ་1991 ཕྱི་ཟླ་5པའི་གི་ཚེས་9འི་ག་རེ་ཟ་ཚེས་29འི་ཉིན་མོ་དེ་ང་ཚོ་དམ་བཅའ་ཕུལ་ཡོད་པ་རེད། དེ་ནས་དམ་བཅའ་ཕུལ་ཟིན་པའི་རྗེས་ལ་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་དང་སྐབས་11པའི་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཕལ་ཆེར་ཉི་མ་གཉིས་ཡིན་པའི་ཡོད། ཨ་ནི་སྦྱང་བཤད་གནང་བ་རེད། ཁོང་རྣམ་པས་འགྲེལ་བཤད་བསྐྱོན། དེ་ནས་སྤྱི་འཐུས་རྣམ་པ་ཚོས་བཀའ་འདྲི་ཞུས་འདུག་ཟེར་ནས་འདུག་བྱས་པ་རེད། ཨ་ནི་འདིའི་རྗེས་ལ། ཨ་ནི་འདིའི་སྐབས་ལ་ཚོགས་གཙོ་ཚོགས་གཞོན་འོས་འདེམས་བྱེད་རྒྱུ་རེད། གང་ཡིན་ཟེར་ན་བཅའ་ཁྲིམས་གཏན་འབེབས་གནང་རྒྱུ་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་མོས་ཀྱི་ཐོག་ནས་ཚོགས་གཙོའི་ལས་ཚབ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། ཨ་ནི་ལས་རོགས་དེ་ཡ་སྤྱི་འཐུས་ཨ་འབྲུག་ཆོས་སྐྱིད་ལགས་དང་སྤྱི་འཐུས་པད་མ་བདེ་ཆེན་ལགས་འདུག་བྱས་ནས། ཨ་ནི་བཅའ་ཁྲིམས་རགས་ཟིན་གསུམ་པ་འདིའི་ཐོག་ལ་ཨ་ནི་ང་ཚོ་དོན་ཚན་རེ་རེ་བྱས་ནས་སྦྱང་བཤད་གཅིག་གིས་གཅིག་གིས་གཅིག་བྱས་ནས་འདུག་གཏན་འབེབས་གནང་བ་རེད། པད་མ་འབྱུང་གནས་ལགས་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་མ་ཟད། ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་མཁན་སྐབས་11པའི་སྤྱི་འཐུས་གྲས་སུ་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་སྐབས་དེའི་དུས་སུ་བཅའ་ཁྲིམས་གཏན་འབེབས་གནང་མཁན་ཁོངས་སུ་ཡོད་པའི་སྤྱི་ཟུར་ཁག་ཅིག་ལ་ཡང་བོད་མི་མང་སྤྱི་འཐུས་ཤིག་གི་འོས་འགན་སྐོར་ལ་བཀའ་འདྲི་ཞུས་པ་ཡིན། ད་སྤྱི་འཐུས་ཀྱི་འོས་འགན་ཞུ་དུས་ད་སྤྱི་འཐུས་ནི་མི་མང་གི་འཐུས་མི་རེད། བྱས་ཙང་དེ་འདྲའི་གི་ཆ་ནས་ད་མི་མང་གི་ངོ་ཚབ་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་མི་མང་གི་མངོན་འདོད་སྒྲུབ་ཡ་དང་མི་མང་གི་ཅིག་གི་བདེ་སྡུག་ལ་གཟིགས་ཡ། ཨ་ནི་མི་མང་དཀའ་ངལ་ལ་གཟིགས་ཡ། དཀའ་ངལ་དེ་ཚོ་སེལ་ཡ་གི་ཐབས་ཤེས་གནང་ཡ། ཨ་ནི་དེ་འདྲའི་གི་ཆ་ནས་ཅིག་མི་མང་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཞུགས་བྱས་ནས་ད་དབུས་བོད་མིའི་སྒྲིག་འཛུགས་ཞུ་ནས་མི་འདུག་འཛིན་སྐྱོང་བཀའ་ཤག་གིས་དབུས་པའི་ཨ་ནི་སྡེ་ཚན་ཁག་གིས་ཨ་ནི་མི་མང་གི་མངོན་འདོད་སྒྲུབ་ཡ་རེད། བོད་ཕྱི་ནང་གཉིས་ཀྱི་བོད་མི་ད་ག་ནང་བཞིན་ཅིག་གི་ མི་མང་གི་འཕྲོད་བསྟེན། བུ་ཕྲུག་གི་ཤེས་ཡོན། ཨ་ནི་གང་ཅིའི་ཐད་ལ་ཡ་ད་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཨ་ནི་སྤྱི་འཐུས་ཀྱིས་ད་ཐུགས་ཁུར་ཆེ་བཞེས་གནང་བྱས་ཐུགས་སྣང་ཨ་ནི་རྒྱུན་དུ་ནས་གནང་དགོས་ཡ། སྤྱི་འཐུས་ཚོགས་དུས་སྐབས་ཙམ་མིན་པ། འདི་འདྲའི་གི་ཆ་ནས་ད་དེ་ཚོ་ཚང་མ་མཁྱེན་པའི་ཐོག་ནས་ཨ་ནི་ཅིག་གཟིགས་ཞིབ་གནང་ནས་ཉམས་ཞིབ་གནང་། འདི་འདྲས་བྱས་ནས་ད་དགེ་སྐྱོན་ཡོ་བསྲང་གནང་བྱས་ནས་ཨ་ནི་མི་མང་གི་དཀའ་ངལ་ག་རེ་ཡོད་ནའི་རེད། མི་མང་གི་གནས་སྟངས་ལ་སོགས་པ་ཨ་ནི་ཅིག་གི་བོད་ཀྱི་བདེན་མཐའ་གསལ་ཡ། ད་ག་ནང་བཞིན་ཅིག་གི་ལས་དོན་གང་ཅིའི་ཐད་ལ་ཡ་ཨ་ནི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ནི་ཕན་ཐོགས་ཡོང་ཡ་དང་ཅིག་གི་ལས་དོན་སྒྲུབ་ཡག་གི་ཐོག་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་ཐུགས་ཁུར་བཞེས་དགོས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་དེ་ལས་འགན་གཙོ་བོ་དེ་ད་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། དེའི་འགན་འཁུར་དགོས་ཀྱི་ཡོད་རེད། མི་མང་གི་དྲི་བ་ལ་ལན་རྒྱག་དགོས་ཀྱི་ཡོད་རེད། མི་མང་ལ་རྩིས་རྒྱབ་བྱེད་དགོས་ཀྱི་ཡོད་རེད། མི་མང་གི་སྐུ་ཚབ་བྱས་ནས་འཛིན་སྐྱོང་ལ་དེ་ནས་ཕྱག་ལས་ལ་འགྲིག་གི་ཡོད་ན་ཡོད་དང་མེད་ན་མེད་ཀྱི་ཨ་ནི་དེའི་བརྡ་ལན་ཞུ་དགོས་ཀྱི་ཡོད་ན་འདྲ། དྲི་བ་བཀོད་ནས་ཨ་ནི་ལས་དོན་སྒྲུབ་ཡ་དེ་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དོན་ཚན་གཅིག་ཨ་ནི་དོན་ཚན་གཞན་དག་གཅིག་ལ་དེ་ནས་སྤྱི་འཐུས་ལྷན་ཚོགས་འདི་མི་མང་གི་སྐུ་ཚབ་ཡིན་ཙང་། ཨ་ནི་མི་མང་གི་འགན་འཁུར་བའི་གི་ཐོག་ནས་ཨ་ནི་རྒྱ་ཆེའི་མང་ཚོགས་ལ་དགོས་མཁོ་དང་འཚམ་པའི་གི་ཨ་ནི་ཁྲིམས་བཟོ་ཡ་དེ་རེད། སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་འཁུར་དགོས་ཀྱི་ཡོད་རེད། སྤྱི་འཐུས་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་པ་ནས་བཟུང་སྟེ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་དེ་བཞེས་གནང་བ་རེད། དེ་འགན་དེ་འགན་ཞེ་དྲག་གི་ཆེན་པོ་རེད། མང་གཙོའི་ལམ་སྲོལ་གསུམ་གྱི་ནང་ནས་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་ཡའི་འགན་དང་། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་བཟོ་ཡ་དང་། ཨ་ནི་ཁྲིམས་ཁང་གི་དེ་ནས་ཁྲིམས་གཅོད་བྱེད་ཡ་གི་དབང་ཆ་གསུམ་བགོས་བཞག་པའི་ནང་ནས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ག་རེ་བཅས་པ་དེའི་ནང་བཞིན་གྱི་གི་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་ཡ་དང་། ཨ་ནི་ཁྲིམས་ཁང་གི་ཡང་ད་ག་ནང་བཞིན་གྱི་ཕྱག་ལས་གནང་ཡ་དང་། རྒྱ་ཆེའི་མང་ཚོགས་ཀྱི་ཡང་དེ་འགན་འཁུར་གྱི་ཐོག་ནས་ཕྱག་ལས་གནང་དགོས་ཡ་ཆགས་བསྡད་ཡོད་རེད། བྱས་ཙང་དེ་བྱེད་དུས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་དེ་དེ་གཉིས་རེད། སྤྱི་འཐུས་སྤྱི་འཐུས་ལ་བཀའ་ཤག་གི་དྲི་བ་ལ་ལན་རྒྱག་དགོས་ཀྱི་ཡོད་རེད། རྩིས་རྒྱབ་བྱེད་དགོས་ཀྱི་ཡོད་རེད། འགན་འཁུར་དགོས་རེད། དེ་བྱེད་དགོས་རྒྱུ་མཚན་དེ་མི་མང་གི་སྐུ་ཚབ་ཡིན་པའི་གི་རྒྱུ་མཚན་ནས་རེད་ཟེར་ཞུ་ཡ་གཅིག་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ཨ་ནི་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་སྒྲུབ་ཡ་དང་། བོད་མི་མང་གི་ཨ་ནི་མངོན་འདོད་སྒྲུབ་ཡ་དེ་ཡིན་པ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གཞུང་དང་མི་མང་གི་ཨ་ནི་བར་ལ་ཨ་ནི་ཟམ་པ་ལྟ་བུ་རུ་ཆགས་ཀྱི་ཡོད་པ་རེད། མང་གཙོའི་ཀ་བ་གསུམ་ཡོད་པའི་ནང་ནས་སྤྱི་འཐུས་དེ་ཨ་ནི་གལ་ཆེན་པོ་ཅིག་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་རེད། བོད་མི་མང་གི་བསམ་ཚུལ་དེ་ཚོ་སྤྱི་འཐུས་ར་བའི་ནང་ལ་ཨ་ནི་གསུང་ཕོད་པ་དང་ཨ་ནི་ལག་ལེན་ལ་འཁེལ་གནང་ཐུབ་པ་ཅིག་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ག་ནང་བཞིན་ཨ་ནི་ད་ལྟའི་ང་ཚོ་གཉན་འཕྲང་གི་དུས་ཚོད་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཨ་ནི་སོ་སོའི་ནུས་པ་གང་ཡོད་ཀྱི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་ཨ་ནི་གང་ཐུབ་ཐུབ་ཀྱི་ཕན་ཐོགས་གནང་ཐུབ་ཡག་གི་ཕྱག་ལས་གནང་ཡག་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག། སྤྱི་འཐུས་ཀྱི་འགན་དབང་གཙོ་བོ་འདི་ཁྲིམས་བཟོ་ལྷན་ཚོགས་ཟེར་གྱི་ཡོད་རེད་བ། ཁྲིམས་བཟོ་ཡ་དེ་རེད། ད་ཡིན་ནའི་ད་ལྟ་ང་ཚོ་བཙན་བྱོལ་ལ་རྒྱག་བསྡད་ཡོད་རེད། དེ་ནས་ཡིན་ཙང་ང་ཚོ་ཁྲིམས་བཟོ་མཁན་གཅིག་པུ་ཡིན་མ་གཏོགས་གཞན་དག་གང་ཡང་མེད་ཟེར་ལབ་ན་འགྲིག་ཡ་ཡོད་མ་རེད། དེ་ཡིན་ཙང་ད་ཁྲིམས་བཟོ་ཡ་རེད། སྲིད་བྱུས་གཏན་འབེབས་གནང་ཡ་རེད། བོད་དོན་བདེན་མཐའ་གསལ་ཡ་གི་ཆེད་དུ་ཞུ་གཏུག་བྱེད་ཡ་རེད། ཨ་ནི་མི་མང་གི་བདེ་སྡུག་གཟིགས་ཡ་རེད། ད་འདི་གས་འདི་གཙོ་བོ་འགྲོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ང་ཚོ་གཅིག་དཔེར་ན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཡིན་ན་ང་ཚོ་ད་རྒྱ་གར་གྱི་ད་ད་ལོ་བྱུང་ཡོད་མ་རེད། རྒྱ་ནད་དེ་རྒྱ་མིའི་གི་ག་རེ་ཟེར་དགོས་རེད། ཏོག་དབྱིབས་ནད་ཡམས་འདིའི་རྐྱེན་བྱས་ནས་མ་གཏོགས་པའི་གཞན་རྒྱ་གར་གྱི་དབུས་ཀྱི་གྲོས་ཚོགས་ག་དུས་ཚུགས་པ་ཡིན་ནའི་ང་ཚོ་དེ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་དུ་ཆེད་དུ་གཉེར་ཕར་བཅར་ནས་ཨ་ནི་གཅིག་གྲོས་ཚོགས་འཐུས་མི་གང་མང་མང་ཅིག་མཇལ་འཕྲད་ཞུས་ཏེ་བྱེད་དགོས་རེད། འདི་མ་ཡིན་པའི་ཡང་གཅིག་ཞུ་གཏུག་གི་ལས་འགུལ་འདི་འདྲའི་བརྩམ་གྱི་ཡོད་རེད། མངའ་སྡེ་ཡོངས་རྫོགས་ལ་ང་ཚོ་ཆ་བགོས་བྱས་ནས་ཨ་ནི་ཡང་གཅིག་ད་སྤྱི་འཐུས་འདི་མི་མང་གི་སྐུ་ཚབ་རེད། མི་མང་དང་སྤྱི་འཐུས་གཉིས་འདི་འབྲེལ་བ་ཉེ་བོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་མིའི་མདུན་ནས་ད་ཅིག་ རྒྱ་བལ་འབྲུག་གསུམ་ཟེར་དུས་འབྲུག་ནང་ལ་ད་ཡོང་གི་ཡོད་མ་རེད། གནས་སྟངས་ཅིག་མཐོང་བྱས་ནས་ད་རྒྱ་གར་དང་བལ་ཡུལ་ནང་ལ་དེ་ཅིག་ལོ་གཅིག་ལ་ཉུང་མཐའ་ལ་ཐེངས་མ་གཅིག་ཕེབས་དགོས་ཡ་ཅིག་ཨ་ནི་གཞིས་ཆགས་སོ་སོ་རེད། གང་ཅི་བོད་མི་སོ་སོའི་གི་གནས་སྟངས་ག་རེ་འདུག་ཨ་ནི་ཆབ་སྲིད་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་ཚོ་བྱེད་བསྡད་དགོས་རེད་ནོ། ཕྱི་ལོ་1991ལོར་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་གནང་ནས་ད་བར་ལོ་ངོ་30ཙམ་འགྲོ་བཞིན་པའི་མཚམས་འདིར། འདི་ག་རླུང་འཕྲིན་ཁང་ནས་མང་ཚོགས་ཁྲོད་སྤྱི་འཐུས་ཀྱི་འོས་འགན་སྐོར་བཀའ་འདྲི་ཞུས་པ་དང་ལྷན་དུ། སྤྱི་འཐུས་ཀྱི་གྲུབ་ཆ་དང་ལས་དོན་བྱེད་ཕྱོགས་སོགས་སྒྲོམ་གཞི་སྤྱི་ཡོངས་ཀྱི་ཐོག་ལ་དགོངས་ཚུལ་བཀའ་འདྲི་ཞུས་སྐབས། ཁག་ཅིག་གིས་སྤྱི་འཐུས་ཀྱི་གྲུབ་ཆ་དང་འོས་བསྡུ་གནང་ཕྱོགས་ལ་འགྱུར་བ་དགོས་པ་མ་ཟད། གྲོས་ཚོགས་ནང་དུ་གཞོན་སྐྱེས་མང་ཙམ་སླེབས་དགོས་པ་དང་། ནང་ཁུལ་བཤད་རེས་དང་རྩོད་ལེན་སོགས་གནང་ནས་བཞུགས་ན་མི་འགྲིག་པ་སོགས་གསུང་མཁན་འདུག། ང་རང་བསམ་བློ་ལ་འདི་འདྲས་འདུག་སྤྱི་འཐུས་ནང་ལ་སྐུ་ཞབས་མ་ཕེབས་ན་བསམ་གྱི་འདུག་སྐུ་ཞབས་སྤྱི་འཐུས་མེད་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ག་རེ་བྱས་ལབ་ན་སྐུ་ཞབས་སྤྱི་འཐུས་འདི་གི་ཨ་ནི་སྐུ་ཞབས་ཁོ་རང་ཚོ་ཨ་ནི་ཞལ་འདོན་སྐྱོར་ནས་བཞུགས་བསྡད་ན་འདི་ཡག་ག་འདུག་བསམ་གྱི་འདུག་ང་རང་ཚོ་ད་ལྟ་རྒྱ་གར་ནང་ལ་ཞེ་དྲག་མི་འདུག་པོ་ལི་ཊིག་སི་སྐུ་ཞབས་འདི་འདྲ་བྱེད་མཁན། ང་ཚོ་བོད་པ་ཆུང་ཆུང་འདི་ནང་ལ་ཨ་ནི་པོ་ལི་ཊིག་སི་ཞེ་པོ་འཁྲབ་ནས་ཨ་ནི་སྐུ་ཞབས་མེད་ན་ད་ང་རང་སེམས་པ་ནང་ལ་འདི་འདུག་སྐུ་ཞབས་སྤྱི་འཐུས་ནང་མེད་ན་བསམ་ནས་སེམས་པ་ནང་ལ་འདི་འདུག། གཞོན་སྐྱེས་སླེབས་ཡ་དེ་དཔེ་མ་སྲིད་གལ་ཆེ་གི་རེད། ཨ་ནི་གཞོན་པ་དེ་ག་ལེ་ག་ལེ་ག་ལེ་ག་ཨ་ནི་གཞོན་སྐྱེས་མང་མང་མང་འགྲོ་ཤེས་གི་ར། རྒན་པ་གཅིག་གཉིས་དེ་དངོས་གནས་དགོས་རེད། དེ་བྱེད་དུས་མ་ལ་གཞོན་སྐྱེས་ཀྱི་དཔེ་མ་སྲིད་གལ་ཆེན་པོ་བཞག་དགོས་རེད། ཨ་ནི་གཞོན་སྐྱེས་དེ་ཚོ་གི་ཡང་ང་ཚོའི་གཞོན་སྐྱེས་རྐུབ་བཀྱག་རག་སོང་བསམ་པ་དང་ཡང་ཁོང་ཚོ་གི་ཐ་ལིང་པ་ལིང་ཅིག་བཞག་རྒྱུ་ཡོད་མ་རེད། ད་དེ་ཡག་པོ་གི་བསམ་བློ་བཏང་ནས་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆ་གི་འོས་ཤོག་བླུག་དུས་མ་ལ་སྤྱི་ཚོགས་མ་དཀྲུག་མཁན་ཅིག་ལ་འོས་ཤོག་བླུག་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་དཀྲུག་མཁན་དེ་འདྲ་ལ་ཡང་བླུག་ཡ་ཡོད་མ་རེད། ད་དེ་གས་ཁྱི་ཅི་རི་བཟོ་བཞག་གི་རེད། གསར་པ་སླེབས་ན་ཡང་ཁྱི་ཅི་རི་བཟོ་གི་རེད། ད་ཡོང་མ་སྲིད་མ་ར་ཡོང་སྲིད་པ་རེད་བ། དེ་ངས་སྐད་ཆ་དྲང་པོ་ཡིན། འོ་དེ་འདྲ་རེད། སྤྱིར་བཏང་སྤྱི་འཐུས་ནང་ལོགས་ལ་ད་ཅིག་ད་ག་ལོར་ད་ཅིག་གཞོན་གཞོན་དེ་འདྲ་སླེབས་ཐུབ་ན་ཡག་པོ་འདུག་ར། ད་ཅིག་ལོ་དེ་ད་ཡར་སླེབས་ཙང་ད་སོ་སོ་ད་རྒན་གསོ་ཞུ་ཡ་འགྲོ་དང་འདི་བྱེད་ཐུབ་ན་ཡག་པོ་འདུག་ད་གཞོན་སྐྱེས་ལ་གོ་སྐབས་འགྲོ་སྤྲད། དེང་སང་གཞོན་སྐྱེས་དེ་ཚོ་ད་ཅིག་ཕྱི་གི་སློབ་སྦྱོང་ཡག་པོ་སྦྱངས་ཡོད་ར། ད་ཁོ་ཚོ་ཨའི་ཌི་ཡ་འགྲོ་མང་པོ་ཡོད་ར། ད་བསམ་ཚུལ་འགྲོ་ད་འོ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ད་ང་རང་བསམ་ཚུལ་བྱས་ན་སྤྱི་འཐུས་ནང་ལ་ད་སྤྱིར་བཏང་ཅིག་གྲྭ་པ་དེ་འདྲ་མ་སླེབས་ན་ཡག་པོ་འདུག་ད། གྲོས་ཚོགས་ནང་ཡང་ཏིས་ཡ་མི་ཁ་ལོ་རེ་བློ་སྦྱོང་ཡོད་མཁན་ཏིས་མང་མང་ད་གཞོན་སྐྱེས་ཏིས་མང་སླེབས་ན་ཡང་གོ་ཐོག་ཡིན་ན་གང་ཅི་ཐོག་ལ་ཡར་འགྲོ་རེད་བསམ་གི་འདུག་སྤྱིར་བཏང་དེ་ད་ཡང་ང་ཚོ་རྒན་པ་མེད་ན་དཀའ་ངལ་འཕྲད་རེད་བསམ་གི་འདུག་ཡིན་ནའི་ད་ད་ལྟ་སྤྱི་ཚོགས་དེ་ཁ་ལ་ཤེས་ཡོན་ཁ་ལ་འགྲོ་དུས་མི་དེ་ཁ་ལ་རྒན་པ་དེ་ལྟ་བ་འདྲ་པོ་དེ་ལེན་མ་ད་ཡིན་ནའི་ཁ་ལོ་རེ་ཏིས་ཡ་ད་གང་ཅི་ཐོག་ལ་ཚང་མ་ཡར་རྒྱས་འགྲོ་རེད། ང་ཚོ་བོད་པ་སྤྱི་ཚོགས་དེ་ཡང་ཡར་རྒྱས་འགྲོ་ནས་ཏིས་ཡག་པོ་རེད་བསམ་གི་འདུག་ཡ་དེ་འདྲ་བྱས་ནས། ང་ཚོ་བོད་པ་རེད། ཨ་ནི་ད་གོང་ས་མཆོག་བཀའ་སྒྲུབ་པ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཡ། ཨ་ནི་ད་ང་ཚོ་ད་ག་ཡིན་ནའི་ད་གནས་སྟངས་ཡག་པོ་ཡིན་ནའི་སྡུག་ཅག་ཡིན་ནའི་གོང་ས་མཆོག་བཀའ་དྲིན་ར། ད་ག་རེ་མོ་ག་ལ་ནས་ར་རང་བཙན་གཙང་མ་བཟོས་ནས་རེད། ག་རེ་ཨེ་འདྲ་ཁྱད་པར་དམིགས་བསལ་སྟོན་ཐུབ་མི་འདུག་ར། ཡིན་ནའི་གོང་ས་མཆོག་བཀའ་སྒྲུབ་པ་དེ་ད་གལ་ཆེ་ཤོས་རེད་བསམ་གྱི་འདུག་བོད་པ་ཡིན་པའི་ཆ་ནས་ར་དེ་ལས་ལྷག་ཡོད་མ་རེད་བསམ་གྱི་འདུག་ཡ། ང་རང་ད་མི་ཞེ་པོ་ཅིག་ཧ་གོ་མེད་པོ་ལི་ཊི་ཤན་ཡིན་ནའི་ད་གོང་ས་མཆོག་བཀའ་སྒྲུབ་པ་དེ་ཡ་ག་རེ་ཡིན་ནའི་ཡག་ཤོས་ད་མི། ད་དེ་ངེད་ཀྱི་ཆོལ་ཁ་དེ་མེད་ན་ཡག་ཤོས་རེད་འདུག་བསམ་གྱི་འདུག་ཆོལ་ཁ་མེད་པ་བྱས། ད་ཡིན་གཅིག་མིན་གཅིག་ཆོལ་ཁ་དགོས་འདུག་ལབ་ཀྱི་འདུག་ན། མདོ་སྟོད་ཀྱི་མི་10། དེ་ལ་མདོ་སྟོད་མདོ་སྨད་དབུས་གཙང་ཆ་ཚང་གི་བླུགས། དབུས་གཙང་གི་དེ་ལས་གསུམ་ཀ་གི་བླུགས། མདོ་སྨད་དེ་ལས་གསུམ་ཀ་གི་བླུགས་པ་ན། ཨ་ནི་ཚང་མ་ཡག་པོ་འབྱུང་གི་རེད་བསམ་གྱི་འདུག་ཨ་ནི་འདི་གི་གཅིག་སྒྲིལ་བྱས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཧན་ད། དུས་ཚོད་ལ། ང་ལམ་ཁར་འགྲོ་གི་ཡོད་ན་ང་དང་མདོ་སྟོད་མི་གཅིག་མདོ་སྟོད་སྤྱི་འཐུས་ཤིག་ཐུག་ན་མདོ་སྟོད་མི་དེ་གཅིག་པུ་གཅིག་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། ང་ལ་ཡང་མེད་རེད། གང་ཡིན་ཟེར་ན། ཕར་ཕྱོགས་དེ་ལ་འོས་ཤོག་གི་ཐོག་ནས་རོ། ད་ཡང་ང་ཚོས་འོས་ཤོག་ཆ་ཚང་གི་བླུག་ཡ་འདྲ་བོ་བཟོས་པ་ཡིན་ན། ཨ་ནི་བོད་པ་སུ་ཐུག་པ་ཡིན་ནའི། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་མེད་པ་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན། ཚང་མ་ལ་རེ་སྒུག་དགོས་རེད་བ། ཕྱི་ལོ་1991ལོའི་སྤྱི་ཟླ་5པའི་ཚེས་29འི་ཉིན་མོ་འདི་ཨ་ནི་ང་ཚོ་སྐབས་11པ་སྤྱི་འཐུས་ཚོས་ཨ་ནི་ལས་ཁུར་དམ་བཅའ་ཕུལ་བ་རེད། ཨ་ནི་དེའི་རྗེས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པ་ཞུ་བའི་ཨ་ནི་སྐལ་བཟང་གི་གོ་སྐབས་བྱུང་བའི་སྐབས་སུ་ཨ་ནི་༸གོང་ས་མཆོག་གིས་བཀའ་གནང་པའི་ནང་ལ་ཡང་ད་ཁྱེད་རང་ཚོ་ཨ་ནི་ཁུངས་ག་འདྲས་ནས་ཡོང་པ་ཡིན་ནའི་ད་ཆ་ཁྱེད་རང་ཚོ་སྤྱི་པའི་མི་རེད། ད་ཁྱེད་རང་ཚོ་སྤྱི་མི་བྱེད་དགོས་རེད་ཅེས་བཀའ་ཕེབས་ཡོད་རེད། དངོས་གནས་དྲང་གནས་སོ་སོ་ཡིན་ན་ད་འདི་སྤྱི་མི་ཞུ་ཡ་འདི་ད་སྤྱི་གཙུག་སྒང་ལ་འཁྱེར་བྱས་བྱས་རེད། སྙིང་ལ་བཅངས་ནས་ད་ལས་ཀ་འདི་ཅིག་གི་སྐབས་11པའི་སྤྱི་འཐུས་སྐབས་ལ་ཡིན་ནའི་ལོ་ལྔའི་རིང་ག་འདི་འདྲ་བྱས་ཞུས་པ་ཡིན། ཨ་ནི་ཞུས་པའི་སྤོབས་པ་ཡོད། ཨ་ནི་ཡང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་གས་ཟེར་ན་དཀའ་ངལ་འཕྲད་བྱུང་། ཡིན་ནའི་ད་གལ་ཆེ་ཤོས་དེ་ལ་ཡ་སྤྱི་འཐུས་ཟེར་དུས་སྤྱི་མི་ཅིག་བྱེད་དགོས་ཡ་དེ་གནད་འགག་ཞེ་པོ་ཅིག་རེད་ཤག་ད་ལྟའི་གི་ཆ་ལ་ཨ་ནི་ཁོར་ཡུག་དང་ཨ་ནི་དེ་གཉིས་ཀྱི་བར་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་དང་ཨ་ནི་མི་རབས་རྒན་གཞོན་གྱི་ཐོག་ནས་དང་གང་ས་ཅི་ཐད་ནས་འགྱུར་བ་ཐེབས་ཡོད་རེད། ཐེབས་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་མང་གཙོའི་གི་ལམ་སྲོལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱེད་དགོས་པ་དེ་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་པ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་ད་ལྟ་དེ་ག་རང་བྱས་ནས་མུ་མཐུད་ནས་ད་ལྟ་བསྡད་ཡོད་རེད། བྱས་ཙང་ད་དེ་ལས་ད་ལྟའི་གི་ཆ་ལ་མང་གཙོའི་ལམ་སྲོལ་དེ་ཡོད་བསྡད་པ་དེ། སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཚད་དང་ལྡན་པ་རྒྱལ་སྤྱིའི་གི་མང་གཙོའི་ལམ་སྲོལ་ཚད་དང་ལྡན་པ་ཅིག་གནང་ཡག་གི་འདོད་པ་ཡོད་གནང་མཁན་ཅིག་ཡིན། གནང་ཤེས་ཡག་གི་ཆེད་དུ་ལ་དེ་ནས་སློབ་སྦྱོང་གནང་། ཁྲིམས་དང་སྒྲིག་གཞི་ལ་སོགས་པ་དེ་ཚོ་ལ་ཐུགས་སྣང་གནང་བ་ཡིན་ན། ཨ་ནི་སྔོན་མའི་གི་ཁྲིམས་དང་སྒྲིག་གཞི་ཡོད་བསྡད་པ་དེ་གི་མ་འཐུས་པ་ཅིག་ནི་ཞེ་དྲག་ཟེར་མཁན་ངས་མཐོང་གི་མེད། ཡིན་ན་ཡང་ཨ་ནི་དེ་གི་དེ་ཡག་པོ་བྱེད་ཤེས་དགོས་ཡ་དང་བྱེད་མཁན་ཅིག་དང་ཨ་ནི་དེ་ལ་འཛེམ་ཟོན་དང་ད་ག་ནང་བཞིན་གི་དེ་ནས་དཔེ་ལེན་འཕྲད་ཡ་དང་སོ་སོ་མ་འོངས་པ་སྤྱི་འཐུས་ཐོབ་ཡ་གི་རེ་བ་བརྒྱབ་ནས་ཡང་མི་མང་ལ་དཔེ་འོས་རག་ཡ་གི་རེ་བ་བརྒྱབ་ཡ་ལ་སོགས་པ་ལ་སོགས་པ་ད་དེ་འདྲ་བྱས་དེ་ཡིན་ན། ཡང་ཁོ་དེ་ནས་མང་གཙོའི་ལམ་སྲོལ་ལ་མཐུན་གྱི་མ་རེད། ད་དེ་བྱེད་དང་མི་བྱེད་དེ་ཨ་ནི་གང་ཟག་སྤྱི་འཐུས་བྱེད་མཁན་རྣམ་པ་ཐམས་ཅད་ཀྱི་དགོངས་པ་བཞེས་དང་ཁོ་རང་ཚོ་གི་ཆོད་སེམས་དང་ཁོ་རང་ཚོ་གི་ལྷག་བསམ་དང་ཁོ་རང་ཚོ་གི་སེམས་ཤུགས་དེ་ལ་རག་ལས་ཀྱི་རེད། དེ་མ་གཏོགས་ད་ལྟའི་གི་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲིག་གི་ཡོད་མ་རེད་བསམ་ཡ་ངས་དེ་འདྲ་གང་ཡང་མཐོང་གི་མེད། ད་སྤྱི་འཐུས་རྣམ་པ་ཚོ་ལ་ད་འབོད་སྐུལ་ཞུ་ཡ་གཅིག་ལ། ཨེ་ནི་གྲོས་ཚོགས་ར་བའི་ནང་ལ་བཀའ་མོལ་ག་རེ་གནང་པ་ཡིན་ན་ཡང་། ཨེ་ནི་དགོངས་པ་ཟབ་བཞེས་ཀྱི་ཐོག་ནས་ཨེ་ནི་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་གཙོ་ཆེ་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་བོད་གཞུང་ལ་མཚན་ཤས་མེད་པ་དང་། མི་མང་ལ་བློ་ཕམ་མ་ཡོང་པ་ཅིག་དང་། ཨེ་ནི་ག་རེ་ཟེར་རེད། ཚང་མ་མཐུན་སྒྲིལ་ཡོང་ཡག་གི་ཨེ་ནི་དགོངས་པ་ཟབ་བཞེས་གནང་རོགས་གནང་། ཨེ་ནི་འབོད་སྐུལ་ཞུ་ཡ་ཡིན། མ་འོངས་པའི་སྤྱི་འཐུས་འོས་འདེམས་ཀྱི་ཐོག་ལ་ཡང་ཨེ་ནི་ཚང་མས་དགོངས་པ་ཟབ་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་སྤྱི་འཐུས་ཀྱི་གྲུབ་ཆ་དང་འོས་བསྡུ་བྱེད་ཕྱོགས་ད་ག་ནང་བཞིན་ཅིག་གི་སྒྲོམ་གཞིའི་ཐོག་ལ་ཡ་ཞུ་ཡ་ནང་ནས་འོས་བསྡུ་ཐོག་ལ་ཡ་ད་ཉེ་ཆར་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་དེ་ཚོའི་གྲུབ་འབྲས་ག་རེ་འདུག་གས་དེ་གཟིགས་ཡ་ཅིག་རེད་བསམ་གྱི་འདུག་ཨེ་ནི་སྒྲོམ་གཞི་ཞུས་པ་ཡིན་ན་ད། ཆོལ་ཁ་ཆོས་བརྒྱུད་བྱས་བྱས་ནས་སྤྱི་འཐུས་ཕེབས་ཡག་ཅིག་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་ད་བཀའ་མོལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལ་ཡིན་པ་ཡིན་ནའི་ད་ཆབ་སྲིད་ཀྱི་གནད་འགག་ག་འདྲ་རབ་ཆགས་ཀྱི་ཡོད་ན། དེ་ཚོའི་ཐོག་ལ་ཨ་ནི་ཉམས་ཞིབ་གནང་། ཨ་ནི་གོ་བསྡུར་གནང་བགྲོ་གླེང་གནང་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་གི་ཆ་ནས་ད་ཅིག་གི་གལ་སྲིད་འགྱུར་བ་གཏང་དགོས་བྱུང་ན་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་ད་ཅིག་གི་བསྐྱར་བཅོས་བྱེད་ཡག་གི་ཆ་རྐྱེན་ནི་ཡོད་རེད། ཨ་ནི་བྱས་ཙང་ད་དེ་འདྲའི་གི་ཆ་ནས་ཅིག་གི་གལ་སྲིད་འགྱུར་བ་བཏང་པ་ཡིན་ནའི་བསམ་འཆར་འགའ་ཤས་ནང་ལ་ཡ་ད་ས་གནས་ཁག་གི་མི་འབོར་ལ་གཞིགས་པའི་འཐུས་མི་ཕེབས་པ་ཡིན་ན་ཨ་ནི་ཁ་ཡོད་ལག་ཡོད་མི་མང་དང་ཐད་ཀར་འབྲེལ་བ་བྱས་བྱས་ནས་ཨ་ནི་ལས་དོན་མང་པོ་ཅིག་ཡག་པོ་བྱས་སྒྲུབ་ཀྱི་རེད་གསུང་ཡ་དེ་འདྲས་ཡོད་རེད། བྱས་ཙང་དེ་ཚོ་བསམ་ཤེས་བྱས་ཅིག་ཏན་ཏན་རེད་ཤག་ཨ་ནི་གལ་ཆེ་ཤོས་ཅིག་ལ་ཡ་ད་ངས་ག་རེ་མཐོང་གི་འདུག་ཟེར་ན། སྤྱི་འཐུས་འོས་བསྡུ་བྱེད་ཕྱོགས་ཐོག་ལ་ཡ་མི་མང་གིས་ཨ་ནི་འགན་འཁྱེར་ཡག་དེ་ད་མི་མང་གི་འོས་ཤོག་གི་ཐོབ་ཐང་བཞེས་པ་ནང་བཞིན་ཨ་ནི་འགན་དེ་ཡིན་ནའི་སྤྱི་འཐུས་སོ་སོས་བསྐོས་པའི་སྤྱི་འཐུས་དེ་ཚོའི་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཕྱག་ལས་ག་འདྲ་གནང་གི་ཡོད་མེད་དེ་ཡ་མཁྱེན་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དོ་བདག་སྤྱི་འཐུས་ཡིན་པ་ཡིན་ནའི་ད་འོས་བསྡུ་བྱེད་པའི་སྐབས་ལ་ཡ་ཅིག་གི་འོས་ཤོག་བསྡུ་བའི་སྐབས་ལ་ཕེབས་པ་ཙམ་མ་ཟད་ཨ་ནི་ཅིག་གི་མུ་མཐུད་ནས་མི་མང་དང་འབྲེལ་བ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ཚོའི་གྲངས་ལ་ཡང་ཅིག་གི་མཚམས་མཚམས་ལ་ཞན་ཆ་ལྷག་བསྡད་མཁན་འདྲ་པོ་ཅིག་ངས་རེ་མཐོང་བསྡད་ཀྱི་འདུག་བྱས་ཙང་མི་མང་དང་སྤྱི་འཐུས་ཚང་མས་ཀྱི་ཅིག་གི་ཁུར་མཉམ་ལེན་ཅིག་བྱས་པ་ཡིན་ན་ཨ་ནི་མང་གཙོ་འཕེལ་རྒྱས་འགྲོ་ཡ་ལ་ཡ་ཞེ་དྲག་གི་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ད་ད་ལྟའི་གི་ཆ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ། དེ་ནས་ང་རང་ཚོ་ད་ལྟ་བོད་གངས་ཅན་གྱི་ལྗོངས་སུ་བོད་མི་མང་གི་གནས་སྟངས་དང་བསྟུན་པ་ཅིག་གི་ཐོག་ནས་སྤྱི་འཐུས་ཀྱི་གྲུབ་ཆ་དེ་ཨ་ནི་ཆོས་ལུགས་ཆོལ་གསུམ་དང་བཅས་པ་གི་ཨ་ནི་སྐུ་ཚབ་བྱས་ནས་ད་ལྟ་ཕེབས་ཡོད་རེད། འདིའི་གྲུབ་ཆ་འདི་ཨ་ནི་ང་ཚོ་བཙན་བྱོལ་ཉུང་ཉུང་ཅིག་དང་དུམ་བུ་གཅིག་རང་ལ་བརྟེན་ནས་ད་ལྟ་བཟོས་གནང་ཡོད་མ་རེད། དེ་མ་འོངས་པ་ཕུགས་རྒྱང་རིང་པོ་ཐོག་ལ་དགོངས་པ་བཞེས་ནས་བཟོས་ནས་གཏན་འབེབས་བྱས་བཞག་ཅིག་རེད། ངས་འདི་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི་ཡོད། ཡིན་ན་ཡང་ད་དེང་སང་བཙན་བྱོལ་སྤྱི་ཚོགས་ཁོ་རང་ ཤར་ལྷོ་ནུབ་བྱང་ཏོག་ཙམ་གཅིག་གི་སྔོན་མ་མི་འབོར་ཉུང་ས་ལས་མང་རུ་ཕྱིན། མང་པོ་ཡོད་ས་ལས་ཉུང་རུ་ཕྱིན་ཡ་དང་འགྱུར་བ་མང་པོ་ཐེབས་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨ་རི་དང་ད་ག་ནང་བཞིན་གྱི་ཡུ་རོབ་དང་སྔོན་མ་མེད་བསྡད་མཁན་གྱི་དེ་ནས་ད་ལྟ་འདི་ལྷོ་ཤར་ཨེ་ཤི་ཡ་ཐེ་ཝན་དང་ཨ་ནི་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ལ་སོགས་པ་ལ་སོགས་པ་དེ་ཚོ་གི་ནང་དུ་སྤྱི་འཐུས་གསར་བཙུགས་ཡ་དེ་བཟོས་གནང་ཡོད་རེད། བྱས་ཙང་དེ་ཚོ་གྲས་ལ་ག་ཚོད་ཅིག་བཟོ་དགོས་ཀྱི་ཡོད། ད་དུང་ཡང་དུས་ཚོད་དང་བསྟུན་ནས་ཨ་ནི་འགྱུར་བ་འདྲ་བོ་ཅིག་བཏང་ཡ་ཡིན་ན་སྒྲོམ་གཞི་དང་འོས་བསྡུ་གི་སྒྲོམ་གཞི་གི་ཐོག་ལ་འགྱུར་བ་འདྲ་གཏོང་ཡ་ཡིན་ན་མ་གཏོགས་རྩ་བའི་གི་སྒྲོམ་གཞི་ཁོ་རང་དེ་ད་ལྟ་སྔོན་མ་ཡོད་བསྡད་པ་དེ་ག་རང་ཐོག་ལ་བཞག་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི་ཡོད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ད་ལྟའི་གི་ཆ་ལ་ང་ཚོ་བོད་གངས་ཅན་ལྗོངས་ཡང་ན་བོད་རིགས་ལ་ཡོད་བསྡད་ཡག་གི་བོད་པའི་གི་གནད་འགག་ཆེ་ཤོས་ཅིག་ང་ཚོ་ལ་ཁྱད་ཆོས་ཆེ་ཤོས་ཅིག་དང་། གཞན་རྒྱལ་ཁབ་ཐམས་ཅད་ལ་མེད་བསྡད་མཁན་ཅིག་གི་ཕུགས་ནོར་འདྲ་བོ་དེ་ང་ཚོ་ལ་གཅིག་ཡོད་པ་དེ་ག་རེ་རེད་ཟེར་ན་བོད་པའི་ཆོས་དང་རིག་གཞུང་དེ་རེད། བོད་པའི་ཆོས་དང་རིག་གཞུང་ཡིན་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་གི་ཆ་ལ་ང་ཚོ་ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་སྤྱི་འཐུས་བཟོ་དགོས་ཡ་དེ་ཡང་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་བཟོས་གནང་བ་རེད། བོད་པའི་གི་ཡ་རབས་བཟང་སྤྱོད་དང་དེ་ཚོ་ཡ་རབས་བཟང་སྤྱོད་གཞན་ན་མེད་བསྡད་མཁན་ཅིག་གི་ཁྱད་ཆོས་འཛམ་བུ་གླིང་ནས་ཚང་མས་བསྟོད་པ་བཏང་དགོས་མཁན་ཅིག་གི་ལྷ་དང་བཅས་པའི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོས་ཡང་ཨ་ནི་བོད་མི་ལ་དཔེ་ཁྱད་ཆོས་ཡོད་པ་གི་གསུངས་བསྡད་པ་ནང་བཞིན་དེ་འདྲ་ཡོད་བསྡད་པ་དེ་འབྱུང་རྩ་གཙོ་ཆེ་ཤོས་དེ་ད་ནི་ང་ཚོ་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད། བྱས་ཙང་ཆོས་དང་རིག་གཞུང་ཐོག་ནས་ཡོང་བསྡད་ཡ་དེའི་ཆོས་དང་རིག་གཞུང་དེ་གཞི་རྩ་ལ་བཞག་པའི་གི་ཐོག་ནས་ཨ་ནི་བོད་པའི་གི་ཁྲིམས་དང་སྒྲིག་གཞི་ག་རེ་གཏན་འབེབས་བྱས་ཡིན་ན་དེ་གཞི་རྩ་ལ་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ཕུགས་རྒྱང་རིང་པོ་ལ་ཞེ་དྲག་གནད་འགག་ཆེན་པོ་རེད། ད་ལྟ་ཡང་གནད་འགག་ཆེན་པོ་རེད། ང་ཚོ་ཡག་པོ་ཅིག་བལྟས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་བསམ་བློ་གཏོང་ཡ་ཡིན་ན་ཡང་། མང་པོ་གསུངས་དང་གསུངས་བསྡད་ཀྱི་ཡོད་རེད། གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་དེ་ནས་ཆོས་ལུགས་སྤྱི་འཐུས་དགོས་ཀྱི་མི་འདུག་ད་ག་ནང་བཞིན་གྱི་ཆོས་སྡེ་ཁག་གི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་བྱེད་ཀྱི་མི་འདུག་ཟེར་ནས་གསུངས་དང་གསུངས་བསྡད་ཀྱི་རེད། གསུངས་ཆོག་གི་རེད། གསུངས་སྲིད་པ་ཅིག་རེད། དེ་ཡག་པོ་ཅིག་ཉམས་ཞིབ་ཅིག་བལྟས་པ་ཡིན་ན་ད་འདི་གི་ཆ་ལས། ཨ་ནི་ཆབ་སྲིད་ཀྱི་དབུ་ལ་བཞུགས་མཁན་ནས་མང་ཚོགས་དཀྱུས་མའི་གི་བར་དུ་ལས་ཨ་ནི་བོད་པའི་གི་ནང་དུ་ལས་ཨ་ནི་ཡག་པོ་ཅིག་བལྟས་ཡིན་ན་གང་ས་ཅི་ཐད་ནས་ཐུགས་སྣང་ཆེན་པོ་གནང་ཐུབ་མཁན་དེ་ཨ་ནི་ད་ལྟ་འདི་ཆོས་བརྒྱུད་དགེ་འདུན་གྱི་སྡེ་ཆགས་ཡོད་རེད། བྱས་ཙང་དེ་བྱེད་དུས་ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་ཨ་ནི་བོད་མི་མང་སྤྱི་འཐུས་དེ་སྔོན་མ་ནང་བཞིན་ཅིག་དགོས་ཡ་རེད་མ་གཏོགས་དེ་ལས་ད་ལྟ་ཡང་ཅིག་དགོས་ཀྱི་འདུག་གྲོས་ཚོགས་གོང་མ་དགོས་ཀྱི་འདུག་འོག་མ་དགོས་ཀྱི་འདུག་དེ་ཚོ་འཛམ་བུ་གླིང་རྒྱལ་ཁབ་ཡོད་རེད། ཏན་ཏན་གྱི་རེད། ཡིན་ཐག་ཆོད་རེད། རེད་དེ། འཛམ་བུ་གླིང་རྒྱལ་ཁབ་གཞན་དག་དང་མཉམ་དུ་ང་ཚོ་ག་ཚོད་ཀྱི་འགྲན་བསྡུར་བྱེད་ཐུབ་ས་རེད། ཨ་ནི་དེ་ང་ཚོ་གི་འདོད་རྒྱལ་ལ་བལྟས་ནས་ང་ཚོ་གི་འཇོན་ཐང་ལ་བལྟས་ནས་ཨ་ནི་ང་ཚོ་ཐག་གཅོད་བྱེད་དགོས་ཀྱི་རེད། ཡིན་ན་ད་ལྟ་ད་གོང་ས་སྐྱབས་མགོན་ཆེན་པོ་ཞལ་བཞུགས་དུས་སྐབས་སུ་ད་དུང་ཨོ་ཙི་རེད། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་བཞུགས་ཡོད་མེད་ཀྱི་གནས་ཚུལ་ཞིག་ཆགས་པ་ཡིན་ན། ཨ་ནི་ངས་འགྲེལ་བཤད་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག་ཨ་ནི་ང་ཚོ་འདས་པའི་ལོ་རྒྱུས་ད་སྲིད་སྐྱོང་གི་འོས་བསྡུ་ནས་བཟུང་སྟེ་རིམ་པས་བྱས་ནས་བལྟས་ཡིན་ན། ཨ་ནི་བོད་པའི་མི་ལས་ནང་པ་སངས་རྒྱས་པ་རེད་དེ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་དང་དག་སྣང་ག་ཚོད་ཅིག་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་དྲང་པོ་དང་བདེན་པའི་གི་ཐོག་ལ་ག་ཚོད་ཅིག་འགྲོ་གི་འདུག་དེ་ཚོ་ལ་ག་ལེ་ང་ཚོ་ཉམས་ཞིབ་བྱས་ན་གང་ལ་གང་འཚམ་ཅིག་ཧ་གོ་ཐུབ་ཡ་ཅིག་རེད། ཡིན་ནའི་དེ་བོད་པ་ཚང་མ་དེ་འདྲ་མ་རེད། བྱས་ཙང་དེ་ཚོ་ལ་ལྟ་དུས་ད་ལྟའི་གི་ཆ་ལ་ང་ཚོ་སྔ་སྐད་ལ་ལྟ་ཞིག་ཆ་འཕྲོད་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་གཞན་ན་མེད་པ་ཅིག་གི་བཅའ་ཁྲིམས་གཏན་འབེབས་བྱེད་རྒྱུ་ཡ་སྒྲོམ་གཞི་ཨ་མ་འདི་འདི་ནང་བཞིན་བྱས་ནས་ཨ་ནི་དེ་ལས་ཨ་ནི་ས་གནས་ཁག་ལ་དེ་ནས་མི་འབོར་གྲངས་མང་ཉུང་དང་ད་དེ་ཚོ་ལ་ལྟོས་ན་ཨ་ནི་འགྱུར་བ་གཏང་དགོས་ཡ་ཡིན་ན་ད་དེ་རན་པོ་རེད་བསམ། ངའི་བསམ་ཚུལ་དེ་སྙིང་བསྡུས་འདྲ་བོ་ཞུ་ཡ་ཡིན་ན་དེ་འདྲ་ཅིག་ཡིན། ད་ལྟ་གོང་དུ་ཞུས་པ་བཞིན་ང་ཚོས་ག་ཚོད་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ཡག་ཐག་ཆོད་ཡོད་རེད། ཨ་ནི་བར་སྐབས་ཨ་ནི་ག་ཚོད་རེད། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ག་ལ་ག་ཙམ་གནང་ཚར་བ་རེད། ད་ཡིན་ནའི་མཚམས་རེ་ཡང་དཀའ་ངལ་དེ་འདྲས་འཕྲད་ཡོང་གི་ཡོང་གི་རེད། དཔེར་ན་བར་ལམ་ཨ་ནི་སྤྱི་འཐུས་རྒྱུན་ལས་དང་ཨ་ནི་ཁྲིམས་ཞིབ་ལྷན་ཁང་གི་དབར་ལ་ཨ་ནི་བསམ་ཚུལ་མ་མཐུན་པའི་དེ་འདྲས་ཅིག་བྱུང་བ་རེད། བྱས་ཙང་ད་མ་འོངས་པ་ད་འདི་འདྲས་མ་ཡོང་བ་གི་ཆེད་དུ་ཨ་ནི་ཡང་སྒྲིག་གཞི་བསྐྱར་བཅོས་གནང་ག་རེ་གནང་དགོས་ཀྱི་ཡོད་མེད་ཨ་ནི་འདི་དགོངས་བཞེས་གནང་རོགས་གནང་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ག་ཚོད་རེད། སྤྱི་འཐུས་དང་ད་ག་ནང་བཞིན་འོས་བསྡུ་ལྷན་ཁང་དང་ཁྲིམས་ཞིབ་ཁང་གསུམ་ཀ་ཨ་ནི་རྡ་རམ་ས་ལ་ལ་ཡོད་པ་སོང་ཙང་། ལས་ ལྷན་རྒྱས་ཚོ་ནང་ཁུལ་ཡིན་ནའི་གྲོས་བསྡུར་ལྷུག་པོ་ཞིག་གནང་པ་ཡིན་ན། དཀའ་ངལ་དེ་འདྲས་ཅིག་འཕྲད་ཀྱི་མ་རེད་བསམ་པ་རེད། ང་རའི་རྨོངས་འཆར་ཡིན། ད་ཡིན་ནའི་འདི་འདྲས་ཡོང་སྲིད་པ་རེད། ཡིན་ནའི་བྱས་ཙང་ད་མ་འོངས་པ་མ་ཡོང་བའི་དོན་དག་ལ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་མེད་དགོངས་བཞེས་གནང་རོགས་གནང་ཞུ་ཡ་དང་། ཨ་ནི་གཉིས་པ་དེ་ཨ་ནི་ནད་ཡམས་དང་ད་ག་ནང་བཞིན་གྱི་དམག་འཁྲུག་ལ་སོགས་པ། ད་ག་ནང་བཞིན་རྒྱ་གར་གཞུང་གི་ཨ་ནི་བཀག་སྡོམ་ལ་སོགས་པ་དེ་འདྲས་ཀྱི་རྐྱེན་པས་ཨ་ནི་སྤྱི་འཐུས་གཅིག་ཨ་ནི་ཚོགས་འདུ་བཅར་མ་ཐུབ་པ་ཡིན་ན། དེ་ལ་ཡང་དམིགས་བསལ་གྱི་གནང་ཡག་གི་ཡོད་མེད་ཀྱི་ཨ་ནི་སྒྲིག་གཞི་བསྐྱར་བཅོས་དགོས་ཀྱི་ཡོད་མེད་ཨ་ནི་དགོངས་བཞེས་གནང་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་གི་ག་ཚོད་རེད། སྒྲིག་གཞི་འདི་ཡང་ཚང་མ་ལ་ག་ཚོད་རེད། སྤྱི་མཚུངས་རུ་ཅིག་ཡོང་ཡག་གི་ཨ་ནི་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཅིག་ཡིན། ད་ག་ནང་བཞིན་ད་སྔོན་མ་ག་རེ་ཟེར་རེད། སྐབས་11་པའི་སྤྱི་འཐུས་སྐབས་སུ་ལ་ཡང་ངས་ཨ་ནི་གྲོས་འཆར་ཅིག་བཏོན་ཡོད་རེད། དེ་ག་རེ་རེད་ཟེར་ན། མི་གཅིག་ལ་འོས་གཅིག་ཟེར་གྱི་གྲོས་འཆར་ཅིག་བཏོན་ཡོད། ཨ་ནི་འདི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་མང་གཙོ་ཡང་དག་པ་ཅིག་ཡིན་པ་ལ་གོ་བ་ཡིན་ན། ཨ་ནི་སེར་སྐྱ་ཕོ་མོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་མི་གཅིག་ལ་འོས་གཅིག་མ་གཞི་ག་ཚོད་རེད། བཀའ་མོལ་གནང་མཁན་མང་པོ་འདུག་བྱས་ཙང་ད་མ་འོངས་པ་ཡང་དེ་དུས་དེ་འདྲའི་ཐོག་ལ་ཨ་ནི་བསྐྱར་བཅོས་དགོས་ཀྱི་ཡོད་མེད་ཨ་ནི་སྤྱི་འཐུས་རྣམ་པ་ཚོས་དགོངས་བཞེས་གནང་ཡ་རེད། ཨ་ནི་དེ་ག་ནང་བཞིན་ད་2021་གི་ད་སྤྱི་འཐུས་འོས་འདེམས་སླེབས་ཀྱི་ཡོད་ཡིན་པ་རེད། དེ་འདྲ་སོང་ཙང་ཨ་ནི་ད་མ་འོངས་པ་གི་སྤྱི་འཐུས་ནང་ལ་ཡ་ཨ་ནི་གཞོན་སྐྱེས་ཨ་ནི་ཤེས་ཡོན་དང་འཇོན་ཐང་ད་ག་ནང་བཞིན་ལྷག་བསམ་དང་ལྡན་པ་ཨ་ནི་གང་མང་མང་ཨ་ནི་སླེབས་ཐུབ་པ་ཡིན་ན་ད་རྣམ་དཔྱོད་གསར་པ་ར་ཅིག་སྟོན་ཡག་མེད་འགྲོ་བསམ་ང་ཚོས་རེ་བ་ཞུ་གི་ཡོད། བྱས་ཙང་ཨ་ནི་ཚང་མས་ཨ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་སྐུ་ངོ་ཡང་ད་སྤྱི་འཐུས་རྙིང་ཤོས་ཡིན་པའི་ཆ་ནས་ད་ལྟ་བར་དུ་གྲོས་ཚོགས་རིམ་པ་ཚང་མ་ནང་ལོགས་ལ་ཚོགས་ཞུགས་གནང་ཡོད་རེད། ད་ག་ནང་བཞིན་ད་ས་གནས་ཁག་མང་པོ་ཅིག་ལ་འདུག་ཕེབས་ཡོད་རེད། མི་མང་གི་བསམ་ཚུལ་འདྲ་བོ་ཅིག་ཐོག་ནས་ཞུས་པ་ཡིན་ན་ད་མང་ཤོས་མཁྱེན་མཁན་འདྲ་བོ་ཅིག་ཞུས་ནའི་མ་འགྲིག་གི་མེད་པ་འདྲ་བོ་ཅིག་རེད་འདུག་ལ། སྐབས་དེ་དུས་ལ་ད་སྔོན་མ་ནས་བྱས་ད་ལྟ་བར་དུ་ཡ་ད་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་ད་ཧ་ལོ་རེད། སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། ད་ཅིག་སྤྱི་འཐུས་ཀྱི་གྲུབ་ཆ་ཡིན་ནའི་རེད། ཡང་འོས་བསྡུ་གདམ་ཕྱོགས་རེད། དེ་གའི་ཚང་མ་སྒང་ལ་ཡང་མི་མང་གི་བསམ་ཚུལ་ད་དེ་འགྱུར་བ་གཏང་དགོས་ཡ་ད་ཨེ་འདྲས་ཀྱི་བསམ་ཚུལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་སླེབས་ཡོད་ན། ད་མི་མང་ནང་ལ་1980་གྲངས་ནས་བཟུང་སྟེ། ད་གཞོན་ནུའི་གི་དགོངས་འཆར་གཞིར་བཟུང་བྱས་ནས་ཆོལ་ཁ་ཆོས་ལུགས་ཚང་མ་ལ་འོས་མཉམ་བླུགས་དགོས་འདུག་ཟེར་ཡ་འདི་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་བ། རྙོག་དྲ་ཞེ་པོ་བྱུང་བ་རེད་བ། འདིའི་རྗེས་ལ་ད་ང་ཚོའི་གི་ཆབ་སྲིད་ལམ་ལུགས་འདི་ཆོལ་ཁ་ཆོས་བརྒྱུད་བརྒྱུད་ནས་མ་ཡིན་པ་བྱས་ནས་སྲིད་དོན་ཚོགས་པའི་ངོ་བོ་ཐོག་ནས་འགྲོ་དགོས་རེད་གསུང་མཁན་བྱུང་བ་རེད། ད་ད་ལྟ་ཉེ་ཆར་ཉེ་ཆར་ཟེར་ནས་ད་ཁ་སང་ང་ཚོ་ལོ་སྔ་མ་དེ་ཡ་དམིགས་བསལ་ཚོགས་ཆེན་བསྡུ་སྐོང་བྱས་པ་རེད། འདིའི་ནང་ལ་མི་མང་གི་དགོངས་འཆར་ནང་ལ་ད་འདྲ་མིན་སྣ་ཚོགས་འདུག་ད་དེ་ཚོའི་ནང་ལ་ཅིག་ཕྱོགས་བསྡོམས་འདྲ་བོ་ཞུས་པ་ཡིན་ན། ད་དེ་རིང་ཁ་སང་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྤོས་མང་པོ་ཞེ་པོ་ཅིག་བྱེད་བཞིན་པ་རེད། བྱས་ཟིན་པ་ཡང་རེད། དེ་འདྲ་ཡིན་ཙང་ཕྱི་རྒྱལ་གྱི་སྤྱི་འཐུས་འདི་གྲངས་སྤར་དགོས་འདུག་གསུང་མཁན་འདྲ་བོ། ཡང་འགའ་ཤས་ཅིག་གིས་སྤྱི་འཐུས་ཀྱི་ཡོང་ཁུངས་འདི་རང་འཇགས་ཡོད་པའི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་སྤྱི་འཐུས་འདི་མང་བཏང་དགོས་འདུག་ཟེར་འདྲ་བོ། ཡང་ཅིག་རྒྱ་བལ་འབྲུག་གསུམ་ལ་10་རེ་ཡོད་པ་ནང་བཞིན་བྱས་ནས་ཕྱི་རྒྱལ་ཁག་ལ་ད་ལྟ་འདྲ་མཉམ་10་རེ་དགོས་ཀྱི་འདུག་ཟེར་མཁན་ལ་སོགས་པ། ཡང་ཅིག་སེར་སྐྱ་གཉིས་དེ་འོས་འདྲ་མཉམ་དགོས་ཀྱི་འདུག་ཕྱི་རྒྱལ་ཁག་ལ་ཡང་མང་རུ་སྤར་དགོས་འདུག་ཟེར་མཁན་ལ་སོགས་པ། དེ་ནས་ཡང་སྤྱི་འཐུས་གྲུབ་ཆ་ལ་བསྐྱར་ཞིབ་བྱས་ནས་ཨ་ནི་ཅིག་མི་འབོར་ལ་གཞིགས་ནས་ཨ་ནི་སྤྱི་འཐུས་དགོས་ཀྱི་འདུག་ཟེར་ཡ་འདྲ་བོ། དེ་ནས་ཅིག་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་ཚང་མ་ལ་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་འོས་འདྲ་མཉམ་འཕེན་ཡ་གི་དེ་འདྲ་ཞིག་དགོས་ཀྱི་འདུག་གསུང་ཡ་ལ་སོགས་པ། ཨ་ནི་སྤྱི་འཐུས་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་འདུག་དང་མི་འདུག་ དེ་ཚོའི་ཐོག་ལ་ཅིག་བསམ་གཞིག་བྱེད་དགོས་ཀྱི་འདུག་ཟེར་ལ་སོགས་པ། ཡང་ན་ཆོས་བརྒྱུད་སྤྱི་འཐུས་ཁག་འདི་མུ་མཐུད་ནས་དགོས་ཀྱི་འདུག་དང་མི་འདུག་ད་ཚུགས་ལ་ཉེ་བའི་འདིའི་སྐབས་ལ། བླ་ཆེན་དབུ་ཁྲིད་རྣམ་པས་ཀྱིས་ཆོས་ཚོགས་སྐབས་ལ་ཨ་ནི་གྲོས་གཞིའི་ནང་བཞག་དགོས་ཀྱི་འདུག་གསུང་ཡ་ལ་སོགས་པ། ད་གལ་སྲིད་དགོས་ཀྱི་འདུག་གསུངས་པ་ཡིན་ན་ཨ་ནི་ཁྱིམ་པ་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་གསུང་ཡ་ལ་སོགས་པ། ད་འདི་གས་འདི་དགོངས་འཆར་འདིའི་སྐབས་བྱུང་བཞག་རྒྱུ་ཞིག་རེད་སྣང་བ། ལགས་སོ། ད་དགོངས་འཆར་སྣ་ཚོགས་ཅིག་ཕེབས་ཡོད་རེད། འདི་ནང་ལོགས་ནས་ད་སྒྲུབ་མ་ཐུབ་པ་འདྲ་བོ་ཅིག་ག་རེ་བྱུང་ཡོད་ན་འདི་རྒྱུ་མཚན། ད་ད་ལྟ་ང་ཚོ་དགོངས་འཆར་ཕེབས་པ་འདི་སྒྲུབ་མ་ཐུབ་པ་རྒྱུ་རྐྱེན་གཙོ་བོ་འདི་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དང་རང་རེད། ང་ཚོས་གྲོས་ཆོད་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན། ད་ལྟ་དགོངས་འཆར་ཕེབས་པ་འདི་གས་འདི་བཀའ་སྤྱི་ལྷན་རྒྱས་གནང་ནས་ཨ་ནི་ལག་ལེན་བསྟར་ཐུབ་པ་ག་རེ་འདུག་མ་ཐུབ་པ་ག་རེ་འདུག་འདིའི་སྐབས་ཐག་གཅོད་གནང་གི་ཡིན་གསུངས་པ་རེད། ད་ནད་ཡམས་འདིའི་རྐྱེན་བྱས་ནས་ང་ཚོ་ཚོགས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཟེར་ནས་འགག་བསྡད་རེད།